ཨོ་ད་སྤུ་གུ་ཕལ་ཆེར་སྤུ་གུ་བསྟན་ཆོས་ཀུན་བཟང་མ་གཏོགས་གཞན་པ་ཚང་མ། ཨོ་སྒྲོལ་མ་ལྷ་མཛེས་ཆོས་འཕེལ་སླེབས། སྒྲོལ་མ་ལྷ་མཛེས་ཆོས་འཕེལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ད་ང་ཚོ་སྤུ་གུ་ཚང་མ་སླེབས་སོང་། ད་ང་ཚོ་སློབ་ཚན་འགོ་བཙུགས་ཀྱི་ཡིན་ད། ཡི་གེ་མཐོང་གི་འདུག་ཡ། ཡི་གེ་མཐོང་གི་འདུག་ཡ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ད་ང་ཚོ་ད་འདི་ཀློག་ཡ་ཡིན་ད། དང་པོ་འདི་ཀློག་སྟངས་སྦྱང་ཡ་ཡིན་ད། ཨོ་འདི་མ། ཨོ་ཡ། འདི་མཐོང་གི་འདུག་ཨ། འདི་མཐོང་གི་འདུག་ཨེ། མཐོང་གི་འདུག་ཨོ་ཡ། མཐོང་གི་འདུག་ད་དེ་རྗེས་འཇུག་ག་འདུག་ཨ། དེ་རྗེས་འཇུག་ག་དམར་པོ་དེ་ཚོ་ཚང་མ་རྗེས་འཇུག་ག་རེད་ད། གོ་ཚོད་སོང་ཨ། ཨོ། རྗེས་འཇུག་ག་རྗེས་འཇུག་ག་དང་པོ་ངས་ཁྱེད་ལ་ཀློག་ཤོག་ཨ། རྗེས་འཇུག་ག་རྗེས་འཇུག་ག་རྗེས་འཇུག་ག་ཨོ་དེ་རིང་ང་ཚོ་རྗེས་འཇུག་ག་སྦྱར་ནས་ཀློག་སྟངས་སྦྱང་ཡ་རེད་ད། རྗེས་འཇུག་ག་དེ་སྦྱར་ནས་ཀློག་སྟངས། དེ་ག་རེ་རེད། དེ་གི་གུ་རེད་བ། གི་གུ། དེ་ག་རེ། ཞབས་ཀྱུ། ཞབས་ཀྱུ། དེ་ག་རེ། འགྲེང་བུ། འགྲེང་བུ། དེ་ག་རེ། ན་རོ། ན་རོ། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ། ད་དེའི་རྗེས་ལ་ང་དེ་དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་ཁ་ཤས་ཤིག་ཀློག་ཤོག་ཨ། ས་ད་བཏགས་སྡ་གི་གུ་སྡི་ག་སྡིག་སྡི་ག་སྡིག་སྡི་ག་སྡིག་ས་ད་བཏགས་སྡ་གི་གུ་སྡི་ག་སྡིག་ས་ད་བཏགས་སྡ་གི་གུ་སྡི་ག་སྡིག་སྡིག་སྡི་ག་སྡིག་ཨོ་ད་དེའི་རྗེས་ལ་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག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 ་ཨོ་དེའི་རྗེས་ལ་དེ་ཡིན་ད། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་སྒྲིག་སྒྲིག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ཨོ་ཡག་པོ་ལྟ། ཡག་པོ་ལྟ། ཡི་གེ་ལ་ཡག་པོ་ལྟ། ད་དེའི་རྗེས་ལ་དེ་ཡིན་ད། ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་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 ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུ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 ག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ཨོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ཨོ་ད་དེ་ཡིན་ད། ད་འགྲེང་བུ། ད་འགྲེང་བུ། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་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 བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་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 ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ཨོ་ཡ། ད་དེའི་རྗེས་ལ་ན་རོ་ཡིན་ད། ན་རོ། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ་ལ་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ན་རོ་ལྐོ་ག་ལྐོག་ཨོ་དེ་ཅི་ལྟར་འདི་དོ། དེ་ལ་ཀ་བཏགས་ལྐ་རེད་དོ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ན་རོ་ལྐོ་ག་ལྐོག་ཨོ་དེའི་རྗེས་ལ་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀླ་ན་རོ་ཀློ་ག་ཀློ་ག་ཀློག་ཨོ་དེའི་རྗེས་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ས་ཀ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ཨོ་ད་དེའི་རྗེས་ལ་དེའི་ནང་ ང་། རྗེས་འཇུག་ང་། ད་རྗེས་འཇུག་ང་རེད་ད་ང་། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། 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 ཨོ་ཡི་གེ་ལ་ཡག་པོ་ལྟ། ཡི་གེ་ལ་མ་ལྟ་ན་ཤེས་ཀྱི་མ་རེད་ད། ག་ལ་བཏགས་གླ་གི་གུ་གླི་ང་གླིང་། ག་ལ་བཏགས་གླ་ན་རོ་གླི། གླིང་། ག་ལ་བཏགས་གླ་གི་གུ་གླི་ང་གླིང་། ཨོ་ག་ལ་བཏགས་གླ་གི་གུ་གླི་ང་གླིང་། གླི་ང་གླིང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། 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 ཨོ་སྐྱིང་། སྐྱིང་། ད་དེ་འདྲ་ཞབས་ཀྱུ། ད་ཞབས་ཀྱུ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། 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 ཨོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། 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 ཁྲུང་ཁྲུང་། ད་དེ་ན་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ང་རྒྱུང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ང་རྒྱུང་། ཨོ་ད་དེ་འགྲེང་བུ་ཡིན་ད་འགྲེང་བུ། ས་ཏ་བཏགས་སྟ་འགྲེང་བུ་སྟི་ང་སྟིང་། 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 ཨོ། ཕ་ར་བཏགས་ཕྲ་འགྲེང་བུ་ཕྲི་ང་ཕྲིང་། ཕ་ར་བཏགས་ཕྲ་འགྲེང་བུ་ཕྲི་ང་ཕྲིང་། ཨོ། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲི་ང་སྒྲིང་། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲི་ང་སྒྲིང་། སྒྲིང་། སྒྲིང་། ཨོ་ད་དེ་ལ་རྫོང་ཡིན་ད། ར་ཛ་བཏགས་རྫ་ན་རོ་རྫོ་ང་རྫོང་། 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 ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། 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 ཨོ་ཡ་ད་དང་པོ་ང་ཚོ་འདི་བར་དུ་ཡིན་ད། དེ་སྐོ་བ་ད་དེ་ང་ཚོ་གི་རྗེས་འཇུག་ག་ཀློག་སྟངས་ཤེས་སོང་། འདི་ཀློག་སྟངས་ཤེས་སོང་། ཨོ་རྗེས་འཇུག་ག་དེ་དང་པོ་ང་ཚོ་འདི་ནས་ཀློག་ཡིན་ད། བསྟན་འཛིན་སྐལ་བཟང་ནས་འགོ་བཙུགས་ཡིན་ད། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་སྐལ་བཟང་གཅིག་ཀློག་ཨ། བསྟན་འཛིན་སྐལ་བཟང་། དེ་སྐོ་ད་ངས་རང་ཚོ། ཨོ་ཡ། བསྟན་འཛིན་སྐལ་བཟང་འདི་མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ཡ་དཔེ་ཡག་པོ་འདི་ཅིག་ཀློག་ཨ། འདི་ཀློག་ད། ད་གཞན་པ་ཚང་མ་དེ། བསྟན་འཛིན་དགའ་སྐྱིད་ཚང་མ་ཡག་པོ་ཞིག་ལྟ་ཨ། འདི་ག་རེ་རེད། ས་ཏ་བཏགས་སྟ་གི་གུ་སྟི་ག་སྟིག་ཨོ་ས་ཏ་བཏགས་སྟ་གི་གུ་སྟི་ག་སྟིག་དཔེ་ཡག་པོ་འདི། ཁ་ཡ་བཏགས་ཁྱ་གི་གུ་ཁྱི་ག་ཁྱིག་ཁ་ཡ་བཏགས་མ་རེད་འདུག་ཨ། དེ་ཡ་དེ་ག་རེ། ཁ་ར་བཏགས། ཨོ་ཁ་ར་བཏགས་རེད་ད། དེ་ཡ་བཏགས་མ་རེད། ཁ་ར་བཏགས། ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཨོ་ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། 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 ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཁྲིག་ཁྲིག་ཨོ་ད་དེ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ཨོ་མགོ་ནས་ཅིག་ཀློག་ད། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་དཔེ་ཡག་པོ། འོ་འདི་ཚོ་ཚང་མ་དཔེ་ཡག་པོ་ཀློག་ཤེས་ན་དེ་ང་ཚོ་རྗེས་ལ་བོད་ཡིག་ཨ་ནི་སྒྲུང་འདི་འདྲ་ཀློག་ཐུབ་ཀྱི་རེད་ད། གོ་ཚེ་བཟོ་བ་དེ་དང་པོ་དེ་ཡག་པོ་ཀློག་ཐུབ་ཀྱི་རེད། དཔེ་ཡག་པོ་ཀློག་ད། འདི་ཀློག་ད། ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་སྟུ་ག་སྟུག་པ་ཡ་བཏགས་པ་ཞབས་ཀྱུ་པུ་ག་པུག་ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ་ཞབས། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ཨོ་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ཨོ་འདི། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་ཆུ་ག་ཆུག་ར་ཀ་བཏགས་རྒ་ཡ་བཏགས་རྒྱ། ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ཨོ་དེ་དང་པོ་དེ་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཡག་པོ་ཀློག་ཤེས་པ་བྱས་དགོས། ད་ནི་ཞབས་ཀྱུ་བྲིས་ན་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ཀློག་རོགས། ད་དེ་ཡིན་ད། ར་ཙ་བཏགས་རྩ་ནན་པོ་རྩེ་ག་རྩེག་ཨོ་དཔེ་ཡག་པོ། པ་བ་ཡ་བཏགས་བ་ཡ་བཏགས་ བ་ར་བཏགས། བ་ར་བཏགས་ཆ་ལྡེམ་པོ་ཆེ་ག་ཆེག་བ་ར་བཏགས་བྲ། བ་ར་བཏགས་བྲ་ལྡེམ་པོ་ཆེ་ག་ཆེག་ཨོ་ཆེག་དཔེ་ཡག་པོ་དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ལྡེམ་པོ་སྐྱེ་ག་སྐྱེག Good. དེ། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ཨོ་དེ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཨོ་དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་སྐལ་བཟང་དཔེ་ཡག་པོ་ཀློག་སོང་། དེ་རྗེས་ལ་ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་བཞག་གོ། ཀུན་དགའ་རྣམ་རྒྱལ། ཨོ་ཡ་དཔེ་ཡག་པོ། ཀུན་དགའ་རྣམ་རྒྱལ་འདི་ཀློག་ཡ་ཡིན་ད། འདི་ཀློག་ཡ་ཡིན་ད། འདི་ཀློག་ད། ར་ཉ་བཏགས་རྙི་ཉི་ང་རྙིང་། དཔེ་ཡག་པོ། ཨོ་འདི། ལ་ལ་ཀ་བཏགས་ལྐ་ཞབས་ཀྱུ་ལི་ལ་ཀ་བཏགས་མ་ར། འདི་ལ་ཀ་བཏགས་ལྐ་མ་ར་བ། ག་ལ་བཏགས། ག་ལ་བཏགས་ཀླ་ཞབས་ཀྱུ་ཀླི་ང་ཀླིང་། ཨོ་ག་ལ་བཏགས་ཀླ་གི་གུ་ཀླི་ང་ཀླིང་རེད་ད། དེ་དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱི་ཞབས་སྐྱིས། ས་མ་ར། ས་རེད་མི་འདུག་འདི་ག་རེ། ང་། ཨོ་ཨ་ནི་ག་འདྲས་ཀློག་རེད། སྐྱི་ང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། ས་ཀ་བཏགས་སྐ་སྐྱི་སྐྱི་ང་སྐྱིང་། ཨོ་དེ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ཨོ་ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། དཔེ་ཡག་པོ་དེ། ཁ་ར་བཏགས་ཁྲ་ཆུ་ང་ཁྲུང་། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་ཆུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཨོ་ཁྲུང་། དེ། ང་ག་བཏགས་སྒ་ཡ་བཏགས་སྒྱ་སྒྱུ་ང་སྒྱུ་ང་ཨོ་སྒྱུང་། དཔེ་ཡག་པོ་དཔེ་ཡག་པོ། འོ་དེ་ད་དེ། ས་ཏ་བཏགས་སྟ་འགྲེང་བུ་སྟེ་ང་སྟེང་། ཨོ་ས་ཏ་བཏགས་སྟ་འགྲེང་བུ་སྟེ་ང་སྟེང་། དཔེ་ཡག་པོ་དེ། ཕ་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། Good. འོ་དེ། ཁ་བཏགས་ཁ་བཏགས། ས་ཀ་བཏགས། ས་ཀ་བཏགས་སྐ་ར་བཏགས་སྐྱ་འགྲེང་བུ་སྒྲེ་ང་སྒྲེང་། ཨོ་ས་ཀ་བཏགས་སྒ་ར་བཏགས། ས་ཀ་བཏགས་སྒ་ར་བཏགས་རེད་འདུག་བ། དེ་ར་བཏགས། ས་ཀ་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ་ང་སྒྲེང་། དེ། ག་ཛ་བཏགས་གྲ་ན་རོ་གྲོ་ང་གྲོང་། ར་ཛ་བཏགས་ར་ཛ་བཏགས། ག་ཛ་བཏགས་གྲ་ན་རོ་གྲོ་ང་གྲོང་། ཨོ་ར་ཛ་བཏགས་རྫ་ན་རོ་རྫོ་ང་རྫོང་རེད་ད། དེ་ར་ཛ་བཏགས་རྫ་ན་རོ་རྫོ་ང་རྫོང་། དེ། ལ་ཀ་བཏགས་ལྐ་ན་རོ་ལྐོ་ང་ལྐོང་། ཨོ་འདི་ཡག་པོ་ད་ད། ལ་ཀ་བཏགས་དེ་ཀ། ལ་དེ་ཀ་སྒང་ལ་ཡོད་ཨ། ལ་ཀ་བཏགས་ལྐ་ན་རོ་ལྐོང་། ལ་ཀ་བཏགས་མ་རེད། ལ་ཀ་བཏགས་ལྐ་ལ་ལ་དེ་ཀ་སྒང་ལ་ཡོད་ཨ། དེ་ཀ་དང་པོ་རེད་དོ། དེ་ཀ་ཀ་མིང་གཞི་རེད་དོ། ཀ་ལ་བཏགས་ཀླ་ན་ཀློ་ང་། ཨོ་ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། དཔེ་ཡག་པོ། ས་ཀ་བཏགས་སྐེ་དེ་སྐྱ་ན་རོ་སྐྱོ། ད་དུང་ཡང་ཡག་པོ་ཞིག་ལྟ། ད་དུང་ཡང་ཡག་པོ་ཞིག་ལྟ། འོ་དེའི་རྗེས་ལ་སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཀྱི་རྗེས་ལ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་ཡག་པོ་ཞིག་ལྟ། ཨོ་ཏེས་གོ་ཨ། ང་ཐོབ་ཐུག་ལ་ཤི་སོང་། དྲ་རྒྱ་ཤི་སོང་། ཨིན་ཊར་ནེཊ་ཤི་སོང་། ག་རེ་བྱས་ན་ཧ་མ་སོང་། ད་ལྟ་གློག་བརྙན་སྣང་གསལ་འཇིགས་མེད་རེད་བ། སྣང་གསལ་འཇིགས་མེད། ཧ། སྣང་གསལ་འཇིགས་མེད། རྒན་ལགས་ཡི་གེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཨེ། མཐོང་གི་མི་འདུག་རྒན་ལགས་ང་དཔེ་མཐོང་གི་མི་འདུག་ཨོ་ཡ་ཏེས་གོ་ཏེས་གོ་སྐར་མ་གཅིག་ད་མཐོང་གི་འདུག་ཨེ། ཧ། ཨོ་ཡ། ཨོ་ལགས་སོ། ཏེས་གོ་ད་སྐར་མ་གཅིག་ཨོ། ཨོ་དེ་ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ལགས་སོ། ད་ཏེས་གོ་ཨ། ད་སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་དེ་ཀློག་ཡ་ད། སྣང་གསལ་འཇིགས་མེད་འདི་ཀློག་ད། ས་ད་བཏགས་སྟ་གི་གུ་སྟི་ག་སྟིག་ཨོ་དེ་མཁའ་འགྲོ་བསྟན་འཛིན་དགའ་སྐྱིད་ཡག་པོ་བྱས་ནས་ལྟ། ས་ད་བཏགས་སྟ་གི་གུ་སྟི་ག་སྟིག་འདི། ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་འདི། ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྐྲིག་དཔེ་ཡག་པོ་དེ་ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ལྟ་ཡི་འདུག་ད། འོ་ཀུན་དགའ་རྣམ་རྒྱལ་ནང་བཞིན་ཚང་མ་ཡག་པོ་བྱས་ནས་ལྟ། འདི་ག་རེ། ས་ད་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་དཔེ་ཡག་པོ། པ་ཡ་བཏགས་པྱ་ཞབས་ཀྱུ་པྱུ་ག་པྱུག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་དཔེ་ཡག་པོ། ར་ཀ་བཏགས་རྐ་ཞབས་ཀྱུ་རྐྱུ་ག་རྐྱུག་དེ་དེ་དེ། ཁོ་ར་ཅིག་ཀློག་ད། ར་ཀ་བཏགས་རྐ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་དཔེ་ཡག་པོ་དེ། ར་ཙ་བཏགས་རྩ་འགྲེང་བུ་རྩི་ག་རྩིག་དཔེ་ཡག་པོ་དེ། ཕ་ར་བཏགས་ཕྲ་འགྲེང་བུ་ཕྲི་ག་ཕྲིག Good. ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱི་ག་སྐྱིག་འདི། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ འདི། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ འདི། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། སྣང་གསལ་འཇིགས་མེད་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་བཀྲ་ཤིས་བདེ་ལེགས། བསྟན་འཛིན་ལེགས་ལྡན་འདི་མཐོང་གི་འདུག་ཨ། ཡི་གེ་དེ། མཐོང་གི་འདུག་ཨོ་ཡ། བསྟན་འཛིན་ལེགས་ལྡན་འདི་ཀློག་ད། ར་རང་རང་ར་ཉ་ས་ན་ར་ཉ་གི་གུ་ཉི་ང་ཉིང་། སྐད་ཆེན་པོ། སྐད་ཆེན་པོ། ར། ད་བསྟན་འཛིན་སེང་གེ་ཡག་པོ་བྱས་ནས་ལྟ་དེ། བསྟན་འཛིན་ལེགས་ལྡན་ཀློག་གི་འདུག་ཨ། བསྟན་འཛིན་ལེགས་ལྡན་ག་འདྲ་ཀློག་གི་འདུག་ལྟ། ར། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ར་ཉ་བཏགས་རྙ་རྙི་ང་རྙིང་། ཨོ། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ད་དེ། ཀ་ལ་བཏགས་ཀླ་གི་གུ་ཀླི་ག་ཀླིག་ང་ཀླིང་། གོ་ནས་གོ་ནས་གོ་ནས། ཀ་ལ་བཏགས་ཀླ་གི་གུ་ཀླི་ག་ཀླིང་། ཀླི་ང་ཀླིང་། ག་ལ་བཏགས་ཀླ་གི་གུ་ཀླི་ང་ཀླིང་། ག་ལ་བཏགས་ཀླ་གི་གུ་ཀླི་ང་ཀླིང་། ཨོ་ཡག་པོ་བྱས་ནས་ལྟ་ན་དཔེ་ལས་སླ་པོ་རེད་ད། ཡག་པོ་བྱས་ནས་ཀློག་པའི་སྐབས་སུ་གཞན་པ་ཚོ་ཀློག་གི་འདུག་ཨ། དེ་དུས་སྐབས་སུ་ཡག་པོ་བྱས་ནས་ལྟ་ན་དཔེ་ལས་སླ་པོ་རེད་དེ་ཚོ། ཡ་དེ་ཡིན་ད་དེ། ས་ཀ་བཏགས་སྱ་ཡ་གི་གུ་སྱི་ག་སྱིག་ཧ་རེ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། སྐྱ་གི་གུ་སྐྱི་ང་སྐྱིང་། སྐྱ་གི་གུ་སྐྱི་ང་སྐྱིང་། ཨོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ང་སྐྱིང་། ད་དེ། ལ་ལ་ཧ་བཏགས་ལྷ་ཅ་ག་ཞ་ཞབས་ཀྱུ་ལྷུ། ཨོ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཏོག་ཙམ་བསྡད། བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ལྟ། མགོ་ལ་ངས་ཆ་ཚང་རང་མགོ་ནས་ཅིག་ཀློག་བཅུག་གི་ཡིན་ད། བསྟན་འཛིན་ལེགས་ལྡན་ད་ལྟ་ཏོག་ཙམ་ཡག་པོ་འདི་ཤེས་མ་སོང་། བསྟན་འཛིན་ལེགས་ལྡན་ཏོག་ཙམ་སྒུག་ཨ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཏོག་ཙམ་ཁ་པར་ཁ་རྒྱབ་ཨ། རང་ཡག་པོ་བྱས་ནས་ལྟ། མགོ་ནས་ང་རྒན་ལགས་ཀློག་བཅུག་གི་ཡིན་ད། འོ་ཙི་སོ། འདིའི་རྗེས་ལ་ཡ། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་། བསྟན་འཛིན་ལེགས་ལྡན་ཡག་པོ་ལྟ། བསྟན་འཛིན་ལེགས་ལྡན་དང་བསྟན་འཛིན་སེང་གེ་བསྟན་འཛིན་དགའ་སྐྱིད། བསྟན་འཛིན་ཀུན་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་བཟང་འདི་གཅིག་ཀློག་དང་། ར་ཉ་བཏགས་རྙི། ར་ཉ་བཏགས་རྙ། གི་གུ་རྙི། མ་རྙིང་། དཔེ་ཡག་པོ་དེ། ག་ལ་བཏགས་གླ། གི་གུ་གླི། མ་གླིང་། དེ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཡ་བཏགས་སྐྱ། གི་གུ་སྐྱི། མ་སྐྱིང་། Good. དཔེ་ཡག་པོ་དེ། ལ་ཏ་བཏགས་ལྟ། ཞབས་ཀྱུ་ལྟུ། མ་ལྟུང་། ཏ་རེད་མི་འདུག་དེ་ཏ་རེད་མི་འདུག་དེ་ག་རེ། དེ་ག་རེ། ལ་ཧ་བཏགས་ལྷ། ཞབས་ཀྱུ་ལྷུ། མ་ལྷུང་། ལ་ཧ་བཏགས་ལྷ། ཞབས་ཀྱུ་ལྷུ། མ་ལྷུང་། འདི་ཀློག་ད། ད་ར་བཏགས་རྡ། ཞབས་ཀྱུ་རྡུ། མ་རྡུང་། ག་རེད་མི་འདུག་དེ་ག་རེད་མི་འདུག་དེ་ག་རེད་འདུག་ག་ར་བཏགས་གྲ། དེ་དེ་དེ་དེ། ག་ར་བཏགས་གྲ། ཞབས་ཀྱུ་གྲུ། མ་གྲུང་། བསྟན་འཛིན་ཀུན་བཟང་འདི་ག་རེད་མི་འདུག་དེ་ཁ་རེད་འདུག་ཁ། ཁ། ཁ་ར་བཏགས། ཁ་ར་བཏགས་ཁྲ། ཞབས་ཀྱུ་ཁྲུ། མ་ཁྲུང་། ཨོ་ཁ་རེད་འདུག་དེ་ཁ་ར་བཏགས་ཁྲ། ཞབས་ཀྱུ་ཁྲུ། མ་ཁྲུང་ལབ་དགོས་རེད་ད། གོ་སོང་ཙོ། ཁྲུང་ཁྲུང་ཁྲུང་ལབ་ནི་ཡོད་དེ། ར་ཁ་བཏགས་རཁ། ར་ཁ་བཏགས་རཁ། ཡ་བཏགས་རྱ། ཞབས་ཀྱུ་རྒྱུ། མ་རྒྱུང་། དཔེ་ཡག་པོ། ར་ག་བཏགས་རྒ། ཡ་བཏགས་རྒྱ།